ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ་ཚང་མ་ལོ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ད་ད་རིང་ཨ་ནི་ད་ཁྱེད་རང་ཚོ་གི་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་ལོ་གི་རྒྱབ་སྐྱོར་གནང་བའི་བཀའ་དྲིན་ལས་རོ། ཨ་ནི་23K སླེབས་སོང་རོ། ད་ད་རིང་23K དེ་རོ་ང་ངེད་ཀྱི་ད་རོགས་པ་དེ་ཚོ་མཉམ་དུ་རོ། ཨ་ནི་བཏང་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་འདི་སྔོན་ལ་ངེད་ཀྱི་18་དང་19K དེ་ངེད་ཀྱི་ནང་མི་དང་དེ་ལ་མཉམ་དུ་བཏང་ཡིན་རོ། ད་ད་རིང་23K དེ་ཨ་ནི་ངའི་གྲོགས་པོ་ཚང་མ་མཉམ་དུ་བཏང་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨོ་ད་དེ་ཀེག་མངགས་ཡིན་པ། ད་ཀེག་སླེབས་ཚར་ཏེ། ཤུ་གར་ཧའུ་སི་ཡོ། བེ་ཀ་རི་ནས་དེ་སླེབས་ནི་ང་རེད། ཨ་མ་དེ་ངའི་སབ་སི་ཀ་རའི་བར་རེད་ད་དེ། ད་དེ་ཁྱེད་ཚོ་ཁོ་ལ་དེ་ལ་ཕོ་ལོ་བྱེད་མ། ཤུ་གར་ཧའུ་སི་དང་བ་རི་སི་ཊ་ཀེ་ཧྥེ་ལེ། དོ། དེ་ཌིས་ཀའུན་ཊི་བཏང་འདུག་ད་སྙིང་རྗེ། ཝའོ་ད་ཀེག་སྟེར་འོ་དོ། ཝའོ་ཀེག་ག་འདྲས་བཟོས་ཤག་ད་ལ་ད། ད་ཁྱེད་རང་ཚོ་ཀེག་ཌི་མན་ཌི་སྤྲད་ན་ད་ལན་ངེད་ཀྱི་བརྙན་ལ་སྟོན་སོང་། ཨོ་དེ་ལ་ཌི་མན་ཌི་སྤྲད་མ་ཤེས་ར། ཝའོ་ཀེག་དེ་ད། ཐེང་ཀིའུ། ཚང་མ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། འདི་བོད་ཡིག་ཐོག་ག་འདྲ་ཡག་པོ་བྲིས་ཤག་རྒྱབ་སྐྱོར་གནང་མཁན་གནང་བ་ཐུགས་རྗེ་ཆེ་ཞུ་ཟེར། 23K བསྟན་ཚེ་དཔག་བི་ལོག། ཝའོ་ཀེག་ག་འདྲ་ཡག་པོ་བཟོས་ཤག་ད་མཐོང་སོང་། གླེ་ལ་མངགས་རྒྱུ་རེད་གླེ་ལ། ཨའི་ལོབ་གླེ་གི་ཨོ་པོ་ཟིཊ་དེ་རེད་རོ། ཁ་སྦྱོར་ལ་ཡོད་རེད། བ་རི་སི་ཊ་ཀེ་ཧྥེ། ཨོ་དེ་ལ་ནི། ཀེག་ཡག་པོ་བཟོས་འདུག་ད། 23K དངོས་གནས་ཁོ་རང་། ད་ལབ་དེ་ད་ལ་དྭགས་ཀྱི་སྐད་གྲགས་ཚ་བོ་གླུ་བ། ཝའོ་རེཌ་བུལ་ད་དང་། འདི་དངོས་གནས། ཇོ་མོ། ཨག་རེད་ད་ཨག། ཡ་ད་བི་ཌིའོ་པི་ལེ་བྱེད་ཤག། པི་ལེ་ཆགས་ཚར་ད་བི་ཌིའོ་ཨ། དངོས་གནས་ཁོ་རང་བི་ཌིའོ་པི་ལེ་ཆགས་མདོག་ཁོ་འདི་ཐག་ལེན་སྟེར་ཁ་ཞིག་འདུག་ཨ། ཝུ། Okay, next co-sponsored by Red Bull. རེཌ་བུལ་གི་དེ་སྦྱིན་བདག་དེ་དངོས་གནས་ཁོ་རང་། རེཌ་བུལ་གི་ཨ་ནི་ང་ཚོ་སྦྱིན་བདག་ཐོན་ནས་ཨ་ནི་སྐད་དེ་རེཌ་བུལ་གེ་སྤྲད་སོང་ད་རིང་། རེཌ་བུལ་གེ་དེ་ང་ཚོ་སྦྱིན་བདག་རེད་དེ། ཝུ། རེཌ་བུལ་ཀམ་པ་ནི་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། དཀའ་ངལ་སྡུག་བསྔལ་ཚང་མ་ལ་ཡོད། སེམས་ཁྲལ་བྱས་ནས་ཁྱེད་ཡོང་བ་མེད། མི་ལུས་དེ་ནས་ཡང་བསྐྱར་མེད། ཤི་ན་ཁྱེད་རྒྱུ་གང་ཡང་མེད་སོ། ད་རིང་ཉིན་མོ། ཡུ་ཊུབ་ངེད་ཀྱི་ནང་མི་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དཔེ་དགའ་བོ་བྱུང་བ་ནི་ཁྱེད་རང་ཚོ་གི་བཀའ་དྲིན་ལ། 23K ད་རིང་ང་ཚོ་དེ་གྲོགས་པོ་ཚང་མ་མཉམ་དུ་ཨ་ནི་སེ་ལི་བྷི་རེཊ་བྱས་ཡིན་རོ། ཨ་ནི་ཚང་མ་ལོ་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། བཀྲ་ཤིས་བདེ་ལེགས་ཡིན་ད་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཏོ་ར་གཉིས་ས་གསུམ་ཆ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། དཀའ་ངལ་སྡུག་བསྔལ་ཚང་མ་ལ་ཡོད། སེམས་ཁྲལ་བྱས་ནས་ཁྱེད་ཡོང་བ་མེད། མི་ལུས་དེ་ནས་ཡང་བསྐྱར་མེད། ཤི་ན་ཁྱེད་རྒྱུ་གང་ཡང་མེད་སོ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་ ཁྱེད་རྒྱུ་གང་ཡང་མེད་སོ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་གཏོང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། ང་ཚོ་ལྟ་ཡས་ཡོད་མ་རེད། གཞན་པའི་ག་རེ་བྱས་ན་ཡང་། ང་ཚོ་བཤད་ཡས་ཡོད་མ་རེད། གཞན་པའི་ག་རེ་བསམ་ན་ཡང་། སོ་སོ་རང་ཉིད་སྤོབས་པ་བྱེད། ཆོ་མེད་སྐྱོ་ཡ་མ་བྱེད། ང་ཚོ་བོད་པས་བྱེད་མ་ཐུབ་པ་ག་རེ་ཡང་ཡོད་མ་རེད། ཡིན་ན་མཚམས་མཚམས་ཁྱེད་རང་གཅིག་པོ་ཡོང་དུས། བསམ་བློ་འདྲ་མིན་འདྲ་མང་པོ་འཁོར་སྲིད། ལས་མེད་སྐྱོ་དྲི་བ་མང་པོ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཡོང་སྲིད། རེ་བ་ཚང་མ་བརླག་ནས་འགྲོ་སྲིད། ཡིད་ཆེས་ཚང་མ་ཡལ་ནས་འགྲོ་སྲིད། དེ་དུས་དྲན་རོགས་ཕ་མ་སྤུན་མཆེད་རོགས་པའི་བཀའ་དྲིན། ད་རིང་ཉིན་མོ་ང་ཚོ་མཉམ། བཀྲ་ཤིས་བདེ་ལེགས། ཡ་ད་ཡིན་ད། ད་འདི་ལ་ད་ཚང་མ་ལ་ད་རེད་བུལ། རེད་བུལ་ཡིན་ད་ཡ། དེ་རིང་གི་སེམས་ལ་དེ་རིང་གི་ཚོར་བ་ག་འདྲ་འདུག་ཁྱེད་རང་། ད་དེ་རིང་རེད་བུལ་དུ་དངོས་གནས་ཁོ་རང་ཀུན་སྤྱོད། ཨ་ནི་50K ག་དུས་ལོངས་ཀྱི་རེད། ད་འདི་དུས་ཚོད་ད་འདི་རེད། ཚང་མ་གི་རྒྱབ་སྐྱོར་ཡག་པོ་བྱེད་ན་ག་དུས་ནས་སླེབས་སྲིད་ཀྱི་རེད། སང་ཉིན་སླེབས་སྲིད་ཀྱི་རེད། ད་འདི་ད་ཡུ་ཊུབ་གང་ཐུབ་ཐུབ་ཡག་པོ་བཟོ་ཐུབ་པའི་ཐབས་ཤེས་བྱེད་ཀྱི་རེད། ད་འདི་ཡིན་ད་50K སླེབས་ཀྱི་ད། Subscribe, share, like. ལས་ད་ནི། Co-sponsor by Red Bull. Red Bull, man. डट के जीते। ཡིན་ད་ཡིན་ད་ཚང་མ་མཉམ་དུ་གཅིག་ཡིན་ད། མཉམ་དུ། Okay. མཉམ་དུ། དེ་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 ད། འདི། Okay. One, two, three. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དུས་བཟང་འདི་ལ། ང་ཚོ་འདི་རུ་ལ་འཛོམས་ལ་འཛོམས། སོ་ཡ་ལ་ང་ཚོ་འདི་རུ་ལ་འཛོམས་ལ་འཛོམས། ཡ་ཡིན་ད་ཡིན་ད། 23K. ཟ་ཡ་རེད། ཡ། ད་ཡོད་ཡོད་ལངས་སོང་། ཨ་ནི་ང་ཚོ་ད་རེས་འཛོམས་དགོས་རྒྱུ་མཚན་ཡ་ད་དེ་རིང་ཚོར་བ་ག་འདྲ་འདུག་ད་རེས་ཚོར་བ་ཡོད་ཚོར་བ། ཚོར་བ་ཡོད་ག་འདུག་ཚོར་བ་ཡོད་ཚོར་བ། ད་རེས་ང་དང་སེམས་པ་དགའ་དང་མ་དགའ་ལ་གློ་བ་གཉིས་ཀ་བརྡབས་བསྡད་ཤག་ད་ད། ཇག་ཇག་ཇག་ལ་ནས། གློ་བ་གསར་བ་ཉོ་དགོས་ཇི་ལྟར་རེད་མེད་ཚོར་ལ། དེ་རིང་ཚེ་དཔག་ལགས་ཀྱི་ཀེག་དེ་དངོས་གནས་ཁོ་རང་པ་ཀི་སི་ཐན་དང་རྒྱ་གར་ས་མཚམས་ནས་ཁོ་རང་ཁྲོན་ནས་ཡོད་རོ་ཁེན་སླེབས་སོང་། དེ་ཡིན་ཙང་ཨ་ནི་ཀེག་དེ་དཔེ་ཞིམ་པོ་བྱུང་། ཀེག་དངོས་གནས་ཞིམ་པོ་བྱུང་ཤག་ཀེག་དཔེ་ཡག་པོ་བཟོས་ཤག་ཨ་ནི་ཀེག་དེ་རྦད་ཁོ་རང་དཀའ་ལས་ཞེ་པོ་བརྒྱབ་ནས་ཁྱེར་སླེབས་རེད། ཨ་ནི་ཁྱེད་རང་ཚོ་ཀེག་མ་འོངས་པ་མངགས་ཡ་དེ་འདྲ་ཡིན་ན་རོ་ངེད་ཀྱི་ཌི་སི་ཀི་རིབ་ཤན་ལ་བཞག་དགོས་ར། ཀེག་ཧ་ལས་པ་ཡག་པོ་འདུག་དངོས་གནས་ཁོ་རང་ཡ་རབས་འདུག་ད་འདི་བཙོང་མཁན་དེ་ཚོ་ཏིག་ཌི་སི་ཀའུན་ཊི་དང་ཅིག་ཡོད་ད། ཀེག་བཟོ་སྟངས་དང་ཅིག་ཡག་པོ་བཟོས། ཡིན་ལུགས་ཚུལ་ལྡན་ཡག་པོ་དཔེ་བཟོས་ཤག་ར། ཞིམ་པོ་དཔེ་བྱུང་ཤག་ཚང་མ་ཞིམ་པོ་བྱུང་ཤག་ཡ་ཡ་ཡ། ད་ག་རང་ཡིན། ཨ་ནི་ང་ཚོ་ད་དེ་རིང་སྐྱིད་པོ་དཔེ་འདུག་ཁྱེད་རང་ཚོ་གིས་རྒྱབ་སྐྱོར་གནང་བའི་བཀའ་དྲིན་ལ་ད་དེ་རིང་དེ་ཁྲ་ཟིང་ཟིང་སྐྱིད་པོ་བྱས་ནས་བསྡད་ཡོད། ཡ་ཡ་ནི་མ་འོངས་པ་ད་དུང་འདི་ལས། 50K། 50K coming soon. 30K ལ། 30K ལ་ཅིག་དམིགས་བསལ་འགྲོ་ཡོད་ར། ཡོད་ད། 30K། 30K ལ་དམིགས་བསལ་འགྲོ་ཡོད། 30། ད་ཀེག་ཆུང་ཆུང་དེ་རྟག་པར་ཡོད་ད། 50K ཆགས་པ་ད་བར་སྟོང་ལ་བཏང་ཡོད་ད། བར་སྟོང་ལ་སྤྲོད་ལ། 30K 40K ཚང་མ་ལ་ཀེག་ཆུང་ཆུང་རེ་རེ་ཡོད་ད། 50K དེ་ཁར་དུང་ལ་འགྲོ་བའི་གུར་བུ་གུར་རྒྱན་ལྟ་ཡར་ད། ཨ་ནི། 1 million་དེ། ཕ་ཡུལ་ཕྱོགས་ལ། ལ་ས་ལ། ས་མཚམས་ཡ་ཡ་རེད། རྒྱ་མི་གི་ག་རེ་མགྱོགས་པ་ཞུ་ན་ཞུ། འདི་ཡག་པོ་ལ། འདི་ཡག་པོ་ལ། རེད་ད་རེད་ད། འདི་ཡག་པོ་ལ། 1 million་ཆགས་སོང་། རྒྱ་མི་མགྱོགས་པ་ཞུ་ན་ཞུ་བ་ཀེག་ཕ་ཡ་ཐུབ་པ་རེད་ད་བོད་ལ། རེད་ད། 1 million་ལ་ང་ཚོ་བོད་ལ་སླེབས་ཡས་ཀྱི་རེ་བ་དང་སྨོན་ལམ་ཡོད་ད། ཡིན་ད་ཡིན་ད། མ་རེད། རེད། ཨ་ནི་འདི་ཀེག་འདི་ང་ཚོ་འདིར་ཐུབ་པ་རེད་ད། ག་རེ་ཟེར་གི། པོ་ཏ་ལ་གི་མདུན་ལ། ཕོ་བྲང་པོ་ཏ་ལ་གི་མདུན་ལ་ཐུབ་པ་རེད་ད། འདི་རེ་བ། པོ་ཏ་ལ་གི་མདུན་མེད་སྒོར་གཞས་འོག་ས་ཆུང་ཆུང་ཡག་པོ། འདི་ཡུ་ཊུབ་འདི་ཕུན་ཚོགས་ལ་ཡིན་ད། མ་འོངས་པ་མ་འོངས་པ། ཡིན་མ་ཡང་མ་འོངས་པ་ཁྱོད་རང་ཡུ་ཊུབ་ཅེ་ནལ་བཟོ་མཁན་འགྲོ་ན། ཨེ་ཌི་ཇེ་ནོགས། ཌི་ཇེ་ནོགས། ད་རེ་ཌི་ཇེ་ག་རེ། བར་ཌེ་བོའི། བར་ཌེ་བོའི། ཌི་ཇེ་ནོགས། ཁ་སང་ཁ་སང་ ཁ་སང་ཉི་མ་གཉིས་སྔོན་ལ་ཟླ་བ། ཁྱེད་གཉིས་ཀ། ཁ་སང་བུ་ཌི་ཡ་ག་ཅིག་གི་ཀེག་དེ་ཞིམ་པོ་འདུག། སྐྱེས་སྐར་ལ་ཌི་ཇེ་ནོགས་ཟེར་གྱི་སྐྱེས་སྐར། བུ་ཌི་ཡ་ཀེག་དེ་ཞིམ་པོ་འདུག་ཁ་སང་བུ་ཌི་ཡ་ཀེག་དེ་ཅོག་ལེ་ཊི་ག་ཅིག་འདུག། འདི་བྷི་ལེག་ཕོ་རེ་སི་ཊི་འདི་ལ་ག་རེ་རེད། རོ། ད་ཁོ་ཚོ་དངོས་གནས་གང་ཡང་ཡོད་སུ་རེད། མཉམ་པར་ཞུ། ཡུ་ཊུབ་ཆ་ལས་སླ་པོ་མ་རེད་ཟེར་བ། ཁག་པོ་འདུག། ཡུ་ཊུབ་པར་མ་རེད་ཟེར་ནས་ཡིན་ལོ། ཁོ་ས་ཆ་དེར་འགྲོ་བ་རེད། པུ་ར་སྟོན་མོ་ས་ཆ། པུ་ར་སྟོན་མོ། ཡུ་ཊུབ་པར་ཆ་ལས་སླ་ཡོད་མ་རེད་དེ་རྒྱུ་མ་དྲང་པོ་ཆགས་ཚར་ཞིག། དྲང་པོ་ཆགས་དགོས་དྲང་པོ་ཆགས་མི་འདུག་ད། ཉི་མ་གཅིག་ཡང་དེ། ད་ལྟ་23K་ར། 25K་ལ་མུག་བང་གི་ཅེ་ལེན་ཇི། མུག་བང་ཅེ་ལེན་ཇི། 25K་ཁྱེད་རང་། གླང་པོ་ཚོ་ཟེར། དུ་བ་ཚུགས་བྱས། ཨ་ནི་དེ་ཕར་སི་ཊི་དེ་རེད། ཨ་ནི་ཁོ་རང་ཌི་ཇེ་ནོགས་ག་བ་རེད། དར་ཇི་ལིང་བོའི། ཧ་གོ་དར་ཇི་ལིང་ལ་ནི་ས་ཆ་ག་འདྲ་ཡོད་མེད། གཅིག་འགྲེལ་བཤད་གི་ད་ག་འདྲ་ཡ། དར་ཇི་ལིང་ག་འདྲ། དར་ཇི་ལིང་བོ་ད་ཆ་ཡོད་བོ་ཡུ་གུ། ཡ་ཨ་ནི་ཁོ་རང་ད་ལྟ་ག་བ་རེད། བཀྲ་ཤིས་བདེ་ལེགས། ང་ལྷོ་ཕྱོགས་གཞིས་ཆགས་ནས་ཡིན། མོན་གྷོ་ནས། མོན་གྷོ། ངའི་མིང་ལ་བསྟན་འཛིན་ཕུན་ཚོགས་ཡིན། ཡ་ཡ་འདི། རྡ་ས་བོའི། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་ང་ཚོ་དེ་ཨ་ནི་ཚེ་དཔག་ལགས་ཀྱི་ད་ཡུ་ཊུབ་ཀྱི་ཅེ་ནལ་ལ་ཨ་ནི་ད་སབ་སི་ཀ་རའི་བར་ཨ་ནི་23K་ཆགས་པ་དེ་ཨ་ནི་ང་ཚོ་དེ་ལྷོད་ལྷོད་བྱས་ནས་ཨ་ནི་ཀེག་དང་ཨ་ནི་ཆུ་གྲང་མོ་དེ་འདྲ་བཏུང་ནས་ལྷོད་ལྷོད་བྱས་ནས་བསྡད་ཡོད། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཚེ་དཔག་ལགས་ཀྱི་ཅེ་ནལ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་དེ་ད་ང་ཚོ། ང་དེ་ཀ་ལིམ་པོང་ནས་ཡིན། དེ་རོ། ངའི་དེ་ཚེ་དཔག་གྲོགས་པོ་ཡིན། ཚེ་དཔག་ལ་ག་མ་འོང་དེ་རོགས་པ་བྱེད་རོགས་བྱེད། ཡ་བཀྲ་ཤིས་བདེ་ལེགས། ཨ་ནི་ཚེ་དཔག་ལགས་ཨ་ནི་དེ་23K་སླེབས་ཤག། ཁོ་རང་ཡིན་ནི་ག་རེ་ཡིན་ནི་དཔེ་ཡག་པོ་དེ་ཚོ་མི་ཚང་མས་རྒྱབ་སྐྱོར་ཡག་པོ་གནང་ཤག། ད་འདོད་གང་ཐུབ་ཐུབ་ཨ་ནི་ད་50K་སླེབས་ཡག་གི་ཁོ་ལ་རེ་བ་ཡོད། ག་རེ་ཡིན་ནི་བཀྲ་ཤིས་བདེ་ལེགས། Thank you. ཐུགས་རྗེ་གནང་། ཨ་ནི་དེ་ང་ཚོ་རོགས་པ་ཡ། ཡུ་ཀེ་07། བཀྲ་ཤིས་བདེ་ལེགས། ཡུ་ཀེ་07་ནས་ཡིན། ཨ་ནི་དེ་རིང་ང་ཚོ་ ཁོ་རང་ཨ་ནི་ཡུ་ཊུབ་པར་རེད་ད་ར། ཡུ་ཊུབ་པར་ཅེ་ནལ་མིང་ག་རེ། ངའི་ཅེ་ནལ་ད་ལྟ་གསར་པ་རེད། ལྷག་པ་ཕི་ལིམ་བི་ལོག་རེད། ད་ལྟ་གསར་པ་གསར་པ་རེད། ད་ལྟ་ངའི་གི་ཨིན་སི་པི་རེ་ཤན་གནས་ས་ཁོ་རང་རེད། ཚེ་དཔག་བི་ལོག་ཁོ་རང་ད་ནི་ངས་སྦྱང་གི་ཡོད་པ། དེ་རིང་ཚེ་དཔག་གི་23K་སླེབས་ཀྱི་དགའ་སྟོན་ལ་ང་ཚོ་དེ་ཚང་ཚང་རུག་རུག་བྱས་ཨ་ནི་ཟ་ཡ་བཏུང་ཡ་བྱས་ལྷོད་ལྷོད་བྱས་བསྡད་བཞིན་ཡོད། ཨ་ནི་གཙོ་བོ་དེ་ག་རེ་ཞུ་ཡོད་ལབ་ན་ཚེ་དཔག་བི་ལོག་དེ་གལ་སྲིད་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ལའིཀ་ཤེར་ཀོ་མེན་ཡིན་མིན་བྱེད་རོགས་གནང་། ཨ་ནི་ཁོ་རང་གི་50K་སླེབས་ཀྱི་སྨོན་ལམ་དང་རེ་བ་ཤུགས་ཆེན་པོ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཡ་ད་ང་ཚོ་དེ་ཀེག་འདུག་ཚང་མ་ཞིམ་ཐག་ཆོད་ཤག། བྷི་ལེག་ཕོ་རེ་སི་ཊི་དེ་རོ། ད་དེ་ཐུགས་རྗེ་ཆེ་གཅིག་པུ་ལྷག་ཤག། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་དེ། ད་དེ་ཐུགས་རྗེ་ཆེ་དེ་ར་ཁ་ལག་ཚང་མ་ཟ་ཚར་བའི་རྗེས་ལ་ཨ་ནི་ཐུགས་རྗེ་ཆེ་དེ་ཟ་ཡ་ཡིན་ལ་སོ། ཡ་ཡ་ནི་ཚང་མ་ལ་ཐུགས་རྗེ་ཆེ། ཝའོ་ད་ཁ་ལག་དེ་ག་འདྲ་འདུག་ལ་དང་། དཔེ་ཡག་པོ། ཨུ་ཧུ། ཨག་རེད་ད་དེ། ད་ད་རིང་ང་ཚོ་གི་ད། ཡ་ཨ་ནི་ད་ད་རིང་ཨ་ནི་23K་སབ་སི་ཀ་རའི་བར་ཆགས་ནི་རོ། ཨ་ནི་ང་ཚོ་རོགས་པ་ཚང་མ་ད་ད་རིང་སྐྱིད་པོ་དཔེ་བྱུང་སོང་། ཨ་ནི་ང་ཚོ་ཁ་ལག་མཉམ་དུ་ཟ། ད་ཀེག་གཏུབ་བྱས་ནས་དཔེ་སྐྱིད་པོ་བྱུང་། ཨ་ནི་ཚང་མ་ལོ་གི་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཨ་ནི་མ་འོངས་པ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཚང་མ་ལོ། ཡ་ཡ། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཨ་ནི་ཚང་མ་ལྕགས་པོ་གནང་། བཀྲ་ཤིས་བདེ་ལེགས།